གཟའ་ལྷག་པ་རེད། ལྷག་དཀར། ལྷག་དཀར་ནམ་རྒྱུན་ང་དེ་བོད་པ་གི་གོས་ལོག་གྱོན་འགྲོ་ཡ། དེ་རིང་ལྷག་དཀར་སློབ་གྲྭ་འགྲོ། འདི་ད། ང་སེ་གལ་ཁྲིད་མེད། སེ་གལ་ཁྲིད་མེད། ང་དེ་རིང་བཟོ་བཅོས་རྒྱག་ཚར་བཞག་ད་དེ་རིང་ལས་ཀ་འགྲོ། ངས་ཁ་སང་གཟའ་ཉི་མ་ནས་བཞག་རོགས། དེ་རིང་གཟའ་ལྷག་པ་རོགས། ཉི་མ་གསུམ། ད་ང་ནང་ནས་སློབ་གྲྭ་ལ་འགྲོ་ཡོད། ཨ་ནི་སྐར་མ་15་འགོར་ཡོད་ཀྱི། འདི་ལོ་བདུན་པ་བྱོན་འགྲོ་རེད་ཙང་། འདི་ལོ་བདུན་པ་དེ་བྱོན། ཨ་ནི་སྐར་མ་15་སློབ་གྲྭ་ལ་འགྲོ། སློབ་གྲྭ་ལ། ངས་ཀྱི་བ་གུ་ཡ་པེ་ཤ་ལུས་ས་འོ་ནང་ལས་དོ་ཨེ་མ་རང་ཅག་འགྲུལ། ན་ཡིན་ཨམ་ལ་ཕོན་བཏང་ནས་ཨམ་ལ་ཁ་པར་བཏང་ནས་ཨམ་ལ་ཡ་བཀྱག་དོ། ད་མ་འགྲོ་དེ་ད། ལ་ན་ནི་open box ལ་ནི་ད་བོད་སྐད་ད་སོ་སོའི་སྒམ་ཤོག་དེ་ཁ་ཕྱེ་ཨ་ནི་ནང་ལོགས་ཅ་ལག་ག་རེ་མེད་འགྲོ་ད་འོང་འགྲོ་རོ་བི་ཌིའོ་ཅིག་བཟོས་ཡིན་རོ། ད་བོད་སྐད་ཐོག་ནས་ཨ་ནི་འོང་དེ་ད་ཡིན་རྒྱུ་ཡིན་དེ་ཡུལ་ཤེས་འདྲེ་ད་མ་རེད། ད་དེ་ག་རེ་ལ་ན་ཨ་ནི་དེང་སང་ད་མི་སུ་ཡིན་ནའི་སོ་སོ་ཅ་ལག་ཞིག་ཉོ་དུས་ཙམ་པ་ཅ་ལག་ཁ་ཕྱེ་དུས་ག་རེ་ག་རེ་ཧ་གོ་མི་འདུག་གཞན་པ་གི་མི་དེ་ཚོས་ཀྱི་ཨ་ནི་ད་གལ་སྲིད་མི་ཅིག་ཧ་མ་གོ་མཁན་ཞིག་ན་ང་ད་ངའི་བི་ཌིའོ་དེ་མཐོང་ནས་ཨ་ནི་ངའི་ཡི་དེ་ནང་ལོགས་ལ་ཁ་ཕྱེ་བཏང་འགྲོ་ད་འདྲེ་ད་སོ་སོ་ལ་སློབ་སྦྱོང་རག་ཡ་ཆེད་དུ་འོང་འདྲེ་རོ་རེད་ད། འོ་ནི་ཨ་ནི་ངས་འོ་འདི་བི་ཌིའོ་བཟོས་ད་དེ་རིང་ག་རེ་ད་ལབ་ཡ་ལབ་ན་ཨ་ནི་བི་ཌིའོ་བི་ལོག་འདི་ད་ངས་ད་ལྟ་བོད་པ་གི་ནང་ལོགས་མང་པོ་མཐོང་མ་སོང་། ད་ཡིན་གཅིག་ད་འདི་རེད་ད། ཡོད་ན་གི་མི་མང་ཅིག་དབྱིན་ཇི་ཐོག་ནས་ལབ་ཡ་རོ། ད་འདི་སུ་གང་ཞིག་གི་ནོར་འཁྲུལ་མ་རེད། ད་ང་ཚོ་གི་ཨིན་ཊར་ནེཊ་ནང་ལོགས་ལྟ་དུས་ཙམ་པ་ལ་ཨ་ནི་ད་དབྱིན་ཇི་གི་མང་པོ་བཟོས་དུས་ཙམ་པ་ལ་གལ་སྲིད་སོ་སོ་བོད་སྐད་རྒྱབ་ནས་བཟོས་ན་ཅིག་བདེ་བོ་མེད་རྒྱུ་རོ་ཇི་ལྟར་ཚོར་གི་རེད། ད་འོ་འདི་ད་ངེད་ཀྱིས་ད་འོ་འདི་ཚོད་ལྟ་རོ་ག་འདྲ་རོ་ཞིག་འདུག་བསམ་ནས་ངས་ད་བི་ཌིའོ་བི་ལོག་ཅིག་ངས་ཀོ་པི་འོ་བསམ་སོང་། ཨ་ནི་ད་བོད་སྐད་ཐོག་ནས་ཨེ་འདྲ་ལབ་དུས་ཙམ་པ་ལ་དབྱིན་ཇི་ཐོག་ནས་ད་ལབ་དུས་ཙམ་པ་བདེ་བོ་ཡོད་རེད། ཁ་ཅིག་ལ་སོ་སོ་སྔོན་དང་པོ་མི་གཞན་པ་ཡིས་མཐོང་ཡོད་རེད། ལབ་དུས་ཙམ་པ་ཁོང་ཚོས་ལབ་རྒྱུ་དེ་འདྲ་བོ་འགྲོ་ལབ་ཡ་འགྲོ་ད་བདེ་བོ་འགྲོ། ད་བོད་སྐད་ཐོག་ནས་ལབ་དུས་ཙམ་པ་ལ་ད་ངས་ནོར་འཁྲུལ་རོ་བྱས་ན་ངས་དང་ད་དེ་རིང་བི་ཌིའོ་བི་ལོག་དང་པོ་ཡིན་ཙང་ནི་ད་ལྟ་ནི་དགོངས་དག་རོ། ད་མི་ཁ་ཤས་དགའ་བོ་མ་བྱུང་བ་རོ། ད་བྱུང་སྲིད། ཁ་ཅིག་ནི་ད་མི་ཚང་མ་སོ་སོའི་དགའ་བོ་ཡོང་བ་ཞིག་དེ་འདྲ་རོ། ད་ཅི་ཡོད་མ་ད་ཅ་ལག་ཁ་བཏགས།